བཀྲ་ཤིས་བདེ་ལེགས། ད་ང་ད་གིན་ནང་སླེབས་ཚར་ཡིན། ནང་ལ་སླེབས་ནས་ཆུ་ཚོད་ཕྱེད་ཀ་ལྷག་ཙམ་འགྲོ་སོང་། ཁ་ཤས་ང་ད་གིན་ཕོན་ནས་བི་ཌིའོ་པུ་ར་བཟོས་ར་མ་སོང་། ངའི་ཕོན་བེ་ཊི་རི་པུ་ར་དམའ་བོ་ཆགས་རྫོགས་ཤག་ར། ང་ནང་ལ་སླེབས། ཇེག་སན་ཨ་ནས་ཚུར་ནང་ལ་སླེབས། ཊེག་སི་ཞོན་སླེབས་མ་ཁ་ཤས་བྷས་ལྟ་ཡིན་ད། བྷས་དཔེ་མང་སྒུག་དགོས་ཤག་ར་ཊའི་མིང་། ང་ཊེག་སི་ཞོན་ནས་ནང་ལ་སླེབས། དུག་ལོག་བརྗེ་པོ་རྒྱབ། ཁ་ལག་དེ་ཁ་ལག་ང་ཇེག་སན་ཨ་ལ་ཟ་ཡིན། མོག་མོག་ཟ་ཡིན་པ་གྲོགས་ཡོད་དོ། ཁ་ལག་ཟ། ཊེག་སི་ཞོན་ནང་ལ་སླེབས་ཡིན་ར། ཨ་ནི་ངས་ད་གིན་ལབ་ཡོད། ང་ཅ་ལག་ག་རེ་ག་རེ་ཉོས་ཡོད་དེ་ངས་ནང་ལ་ཨན་བོག་སིང་བྱེད་དགོས་ལ་ས། ང་ཀུན་སི་མོལ་ལ་འགྲོ་ཡིན་ར་ཚང་མ། ཨ་ནི་ཞོགས་ཀས་ང་ནེལ་སི་བྱིན། ངས་ནེལ་སི་དེ། དེ་ནེལ་སི་དེ་ཀ་ལར་དེ་ནམ་རྒྱུན་དེ་བཞིན་ང་དམར་པོ་དང་པིང་དེ་ལ་བྱུག་མེད་ར། དེ་རིང་འདི་ཀ་ལར་དེ་བྱུག་ཡིན། ག་རེ་འདི་ལ་བེཇ་ཀ་ལར་ནི་ཅི་ལབ་གི་འདུག་དེ་མཐོང་གི་མཐོང་དང་དེ། འོ་འདི་བྱུག་ཡིན་པ་དེ། འོ་འདི་བྱུག་ཡིན། ཨ་ནི་འདི་ནེལ་སི་བྱེད། ཨ་ནི་ང་སི་ཊར་བག་སི་ནས་ཀོ་ཧྥི་ཉོས། ཨ་ནི་ང་ཤར་རྒྱག་ཊེན་ཞོན་ནས་ཀུན་སི་མོལ་འགྲོ་ཡིན་ར། ད་ངས་དེ་རིང་ག་རེ་ག་རེ་ཉོ་དགོས་འདུག་ངས་སྟོན་དགོས་ར། ང་ཚོང་མང་པོ་ནས་འཛུལ་མེད། ང་ཛ་ར་བུལ་འགྲོ་ཡིན་ར། ཛ་ར་བུལ་ཏེས་སྐོར་ར་རྒྱག་ལྷག་སོང་། ཨ་ནི་བ་ལ་H&M ལ་ས་བ་ཉི་མ་གེབ་ཡོད་ས་གི་ས་ཆ་དེ་ལ་H&M སྒོ་ཕྱེ་འདུག H&M ད་ག་སྐོར་རྒྱག་ད་ག་འགྲོ་ཡིན། ང་H&M ཞེ་དྲག་དགའ་གི་མེད། ད་ག་འགྲོ་ཡིན། ཨ་ནི་སྐོར་ར་ཅིག་རྒྱབ། མེ་སི་དེ་ནས་མ་ཏེས་སྐོར་ར་ཅིག་རྒྱབ་ཕྱིན་ར། ད་ངས་ཀྱི་ཛ་ར་ནས་ག་རེ་ཉོས་ཡིན་ལབ་ན། ཨ་ནི་དེ་སུ་ཊར་ཉོས་ཡིན་ར། སུ་ཊར་དེ་དོ། དེ་བ་ཊན་ཡོད་དོ་སུ་ཊར། བ་ཊན་ཡོད་ཅེས་བྱས། ཨ་ནི་ཕུ་ཐུང་དེ་ཕུ་ཐུང་ཨེ་འདྲ་ཕུ་ཐུང་ཁ་ལུག་ལུག་བྱས་པ་ཆེན་པོ། ཨ་ནི་ངས་ཀྱི་ཀ་ལར་ངས་ཀྱི་སའི་ཛི་དེ་ལར་ཇི་ཉོས་ཡིན་པ། ལར་ཇི་ཁ་ཆེ་ང་སའི་ཛི་ཡང་ཆེན་པོ་ཆེན་པོ་གོན་ཡ་དགའ་པོ་ཡོད། ཨ་ནི་དེ་མདུན་དེ་ལ་བ་ཊན་གསུམ་འདུག་ར། ཨ་ནི་ངས་ད་ཅི་གོན་ནང་ལ་སླེབས་ནས་གོན་དེ་ཚང་མ་ལྟ་ཡིན་ར། ཚང་མ་སའི་ཛི་དཔེ་ཡག་པོ་འདུག་ཨ་ནི་འདི་གཅིག་ཉོས་ཡིན་ར། ཨ་ནི་འདི་སུ་ཊར་འདི་གཅིག་བྱས་ར། ད་ནི་ང་མང་ཆེ་སུ་ཊར་འདྲ་བོ་ཉོས་པ་གོང་ཁར་གོན་ཡ། ཨ་ནི་གཅིག་འདི་ཉོས་ཡིན། ད་ལྟ་འདི་ང་ཚོ་གོས་ཐུང་དང་སུ་ཊར་མེ་ཅིང་ཡོད་དོ། གོས་ཐུང་དང་སུ་ཊར། འདི་གོས་ཐུང་རེད། སུ་ཊར་ག་ཅིག་གོས་ཐུང་ཡོད། སུ་ཊར་ག་ཅིག་གོས་ཐུང་བྱས། ཁ་ཆེན་པོ་ཅིག་ཡོད་དོ། འདི་སྐེད་པ་འདི་རང་རེད། འདི་འདྲ་ར་བར། ར་བར་དོ། འོ་འདི་གོས་ཐུང་འདི་གཅིག་ཉོས་ཡོད་ར། ཨ་ནི་འདི་གོས་ཐུང་འདི་ཀ་ལར་གོས་ཐུང་འདི་པ་ནི་ཀ་ལར་འདི་འདྲ་བོ་རེད་ཤག་འདི་བེཇ་ཀ་ལར་འདྲ་བོ་ཡ་གཅིག་འོ་འདི་འདྲ་འདི་ཉོས་ཡོད་ར། གོས་ཐུང་བྱས། ཨ་ནི་གོས་ཐུང་འདི་ག་ཅིག་འོག་འཇུག་འདིར། འོག་འཇུག་འདིར། ངས་ང་སའི་ཛི་ཚང་མ་ཆེན་པོ་ཉོས་ཡིན་པ། ལར་ཇི་འདི་ལར་ཇི་རེད། ཁ་ཆེ་ང་ཡང་འདི་ཐུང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 ་འབྱར་སྐྱོ་དེ་འདྲ་ཞེ་དྲག་དགའ་གི་མི་འདུག་ར། ད་འདི་ལར་ཇི་རེད། ཨ་ནི་འདི་དང་འདི་གོས་ཐུང་གོས་ཐུང་འདི་མེ་ཅིང་རེད་ར་མཉམ་དུ། ཨ་ནི་འདི་གཅིག་ཉོས་ཡིན་ར། འདི་བའི་ཀ་ལར་དེ་རིང་བེཇ་ཀ་ལར་འདྲ་བོ་རེད་ཤག་འདི་གཅིག་ཉོས་ཡིན། ཨ་ནི་སུ་ཊར་ཞིག་ཉོས་པ། སུ་ཊར་ཡོད། ཨ་ནི་སུ་ཊར་ཀོ་ལི་ཊི་དཔེ་ཡག་པོ་འདུག་སོབ་སོ། སུ་ཊར་འདི་གཅིག་ཉོས་ཡིན་ར། འདི་བ་ནི་ལར་ཇི་རེད། སུ་ཊར་བ་ནི་ལར་ཇི་ཉོས་ཡིན་ར། ཆེན་པོ་ཉོས་ཡིན་ཏེ། འདིའི་ཀ་ལར་དེ་བྲའུན་འདྲ་བོ་ཡ། ཌརྐ་བྲའུན་འདྲ་བོ་རེད་དེ། དོ། འོ་དེ་རེད། དེ་རིང་ང་ཛ་ར་ལ་ཏེས་སྐོར་ར་བྱས་པ། ང་ཛ་ར་ཡང་ཏེས་དགའ་བོ་ལ་བྱོས། ཛ་ར་ལ་འདི་གཅིག་བྱས་གཉིས། སུ་ཊར་གཅིག་བྱས། ཤར་དང་གོས་ཐུང་གཅིག་བྱས། བ་དེ་སུ་ཊར་བ་ཊན་རེ་གཅིག་བྱས། གསུམ་ཉོས་ཡིན་པ། གསུམ་བྱས་ད། ཨ་ནི་ངེད་ཀྱི་མེ་སི་ལ་འགྲོ་ཡིན་པ། མེ་སི་ལ། མེ་སི་ལ་ང་དེ་ནང་དེ་དུས་གོན་ཡ་ཡག་པོ་ཡོད་དེ་འོ་དེ་གཅིག་ཉོས་ཡིན་པ། འོ་དེ་ཁོ་ཚོ་ག་ཚོད་རེད། 30% རེད། ག་ཚོད་ཞིག་གང་ཞིག་སེལ་རེད་ཞིག་དེ། འདི་ཡོད་དེ་ཨ་གི་ཞིག་ནང་དེ་དུས་གོན་ཡ་ཡོད། ཉི་མ་ང་འདི་འདྲའི་ཀ་ལར་ཌརྐ་གྷི་རེ་འདྲ་བོ་བྱས་ང་སེལ་ལ་རག་སོང་ཉི་མ། ཨའུ་ཊི་ལེ་ཊི་ལ་མང་པོ་ཞིག་གོན་ད་འོ་དེ་གོན་གོན་གོན་མ་དཔེ་མང་པོ་བདེ་པོ་ཡོད་དེ། འདི་ཁོ་ཚོའི་རྩ་ལ་འདྲ་མ་འདྲ་འདུག་མཐུག་པོ་འདི་འདུག་སྦོམ་པོ་དེ་མང་པོ་འདུག་ར། དེ་ང་དགའ་མ་སོང་། ང་དེ་ཀྲབ་ཀྲབ་དེ་ཀྲབ་ཀྲབ་དེ་ཡག་ང་འདུག་དེ་འདུག་ནང་འདི་དུ་གོན་ཡ་ཚ་སུ་བེ་འདུག་ནི་འདི་གཅིག་ཉོས་ཡིན། མེ་སི་ལ་འདི་གཅིག་ཉོས་ཡིན་ར། ཨ་ནི་ད་ག་རང་རེད། ཨ་ནི་ཛ་ར་ནས་འདི་གཅིག་ཉོས། དེ་རིང་ད་བ་དེ་སི་མོ་བཟོ་ག་འགྲོ། ཨ་ནི་སབ་ཝེ་ཞོན་ཡར་འགྲོ་མར་འགྲོ་མང་པོ་གར་ཁར་སི་ར། འདི་ཚོ་གཉིས་ཉོས་ཡིན། ཨག་སི་ཁ་ཅིག་དོ། ནང་འདི་དུ་གོན་ཡ། དེ་ཚོ་གཉིས་ཉོས་ཡིན། གཉིས་ཉོས་ཡིན། ད་ག་རང་རེད། ཨ་ནི་འདི་ཚོ་བྱས། ཨ་ནི་དེ་ཨ་ཀི་ཅིག་ཉོས་ཡོད་ར། ཨ་ནི་ང་ཨ་ནི་གཞན་པ་གས་བྱེད་ཀྱི་མི་འདུག་ཨ་ནི་ཚང་འདི་ཚོ་ཚང་མ་ཉོས་སྐོར་རྒྱབ་བྱས། ཚོང་ཁང་འགྲོ་དེ་ང་དེ་ཛ་ར་འགྲོ་ཡི་ར། ཨ་ནི་ཡང་དེ་ཚོང་ཁང་གཞན་པ་ཞིག་འདུག་ག་རེ། ཕུཊ་ལོ་ཀར་འགྲོ་དང་དེ་ཛ་ར་ཚོ་ལྟ་ག་འགྲོ་ཡི་ར། དེ་འདྲ་དེ་ནས་དེ་ཧ་ལས་ཁྱད་མི་འདུག་ལྟ་ག་འགྲོ། ཨ་ནི་ང་རང་མེན་འགྲོ་དེ་ང་འདྲ་ཝིག་ཊོ་རི་ཡ་སར་ཀལ་ལ་ང་འགྲོ་ཡི་ཕྱིན་པ། ཝིག་ཊོ་རི་ཡ་སར་ཀལ་ལ་ང་ནང་ལོགས་འཛུལ། འཛུལ་ཚང་མ་ལྟ་ཡི་ར། ཨ་ནི་ཧ་པན་གསར་པ་དེ་འདྲ་དེ་གས་སླེབས་མི་འདུག་ཡིན་ན་སེལ་འདུག་བདུན། སྔོན་མ་ཡིན་ན་དྲུག་རེ། སྔོན་མ་ཡིན་ན་ལྔ་རེ་གཅིག་ལ་སྒོར་མོ་28 29་རོ་ལེན་གྱི་ཡོད་བསམས། ད་བདུན་ལ་སྒོར་མོ་འདིར་བཞག་བདུན་ལ་ཡ་ར་སྔོན་མ་ལྔ་ལ་35་རེད། ད་བདུན་ལ་35་རོ་ཞེས་ཧ་པན་གཉིས་ཐོབ་པ་རག་གི་འདུག་ཡིན་ནའི་ཧ་པན་ཨེ་འདྲ་ཧ་ལས་དེ་འདྲ་དགའ་མ་སོང་། ང་ལྟ་ཡི་དེ་ལྟ་ཡིན་ར། ཨ་ནི་དེ་ག་ལའིན་ཨེ་འདྲ་ཞིག་ཀེ་ཤར་འགྲམ་ལ་ལའིན་ཨེ་འདྲ་མང་པོ་འདུག་ར། ལའིན་ང་ཧ་པན་ག་འདྲས་འདུག་ཅིག་ལྟ་ག་འགྲོ་ཡིན་པ། ཧ་པན་དེ་གསར་པ་གས་ཧ་ལས་སླེབས་མི་འདུག་ང་རང་ཞེ་དྲག་དགའ་མ་སོང་། ནང་ལོགས་མི་དེ་འདྲས་ཤག་པེག་རེད་ཤག་ཝིག་ཊོ་རི་ཡ་སར་ཀལ་ནང་ལོགས་ར། པར་ཕིའུམ་བཏང་མཁན་དང་ག་མི་དེ་ཚོ་ད་ཌི་སེམ་བར་དང་ཇན་ཝ་རི་གི་ཧོ་ལི་ཌེ་ག་ཅིག་ཁོ་ཚོ་དེ་ཉོ་གི་དང་གིཕ་དེ་ཚོ་ཨ་མ་བེཐ་ཨེན་བྷ་ག་ས་བེཐ་ཨེན་བོ་ཌི་ལ་ཞིག་དང་དེ་ལ་ད་ཨེ་འདྲས་ཤག་མི་དེ་ཚོ་ད་དེ་འདྲས་བེག་ཆེན་པོ་དེ་ཉོས་འགྲོ་གི་འདུག་ཡང་ལ་དང་ཚོ་རྔན་པ་སྤྲད་ཡིན་ཟེར་གང་ཞིག་ང་ནས་དེར་འཛུལ་མེད་ར། ཨ་ནི་ཨ་འདྲ་ར་རེད། ཨ་ནི་སྐོར་ར་རྒྱབ། ཨ་ནི་མེ་སི་ལ་ཅིག་འགྲོ། མེ་སི་ལ་ཨ་ནི་ཨ་ག་ཅིག་ཌི་ཛའིན་དཔེ་མང་པོ་སླེབས་ཤག་ཌི་ཛའིན་གསར་པ་དཔེ་མང་པོ་འདུག་ཨ་ག་ཅིག་ཨ་ནི་ང་དེ་གཞན་པ་ཨ་ག་ཅིག་ང་ཧང་གོ་གཅིག་ངས་ཁ་སང་ཨེ་མ་ཛོན་ནས་ཨོ་ཌར་སྤྲད་ཡོད་ར། དེ་སོལ་མཐུག་པོ་ཞིག་འདུག་འོ་དེ་ངས་ཀ་ལར་ཀོ་ཕི་ཀ་ལར་བྷ་རའུན་འདྲ་པོ་ཅིག་ཨོ་ཌར་སྤྲད་ཡོད། འོ་དེ་ཨ་ནི་ང་དེ་གོན་ཡ་མི་འདུག་ར། ཨ་ནི་ང་དེ་ནང་དེ་དུས་གོན་ཡ་ཅིག་ཡག་པོ་ཅིག་གོན་ཡ་ཉོ་དགོས་བསམ་སོང་ཡ། ཨ་ནི་འདི་སྔོན་མ་གོན་ཚར་བ་ང་དཔེ་བདེ་པོ་འདུག་ཨ་ནི་དེ་རང་ཉོས་རང་ཅག་ཨ་ནི་འོ་འདི་རེད། ཨ་ནི་ནང་ལ་སླེབས། ཨ་ནི་དུ་བ་བྱོས་རྒྱབ། ཨ་ནི་དེ་དེ་རེད། ཨ་ནི་ངས་ས་ཨན་བོག་སིང་ཅིག་ཀུ་ཅིག་བྱེད་ཤོག་བསམ་སོང་། ཨན་བོག་སིང་ཅིག་བྱེད་བྱས་ན་ཨ་ནི་ལས་ཀ་ཅིག་ཚར་འགྲོ་རོགས་ང་རང་། ཨ་ནི་སང་ཉིན་ང་ལས་ཀ་འགྲོ་རེད། ཨ་ནི་ཧབ་ཏ་གཅིག་གུང་སེང་པར་རྫོགས་སོང་། ཨ་ནི་ངེད་ཀྱི་ཧབ་ཏ་གཅིག་གུང་སེང་ནང་ལ་ངེད་ཀྱི་ཆུ་ཊི་ཆ་ནས་བྱས་ནས་ད་ལྟ་བར་དུ་ངས་པུ་ར་བི་ཌི་ཡོ་ཀོན་ཊི་ནིའུ་བཟོས་ཡིན་ར། ཧབ་ཏ་གཅིག་ཆུ་ཊི་ལ། ཨ་ནི་ང་ལས་ཀ་འགྲོ་ས་ན་ཡང་ང་ཉི་མ་ལྔ་དེ་བཟོ་ཡ་རག་གི་མ་ར། ཝི་ཀེན་ལ་མ་གཏོགས་བཟོ་ཡ་རག་གི་མི་འདུག་འོ་དེ་བྱས་ང་རང་ཆུ་ཊི་དེ་ཡག་པོ་བྱུང་སོང་། བི་ཌི་ཡོ་ཡག་པོ་བཟོ་ཡ་རག་སོང་། ཧབ་ཏ་གཅིག་གང་ཚང་ཆུ་ཊི་ལ་བི་ཌི་ཡོ་པུ་ར་བཟོས་ཡིན་ར། ཀོན་ཊེན་ཡོད་ན་རེད་མེད་ན་རེད་ཚང་བཟོས་རྐྱང་བྱས་བཞག་ཡིན་པ་བཟོས་བཞག་ཡིན། ཨ་ནི་འོ་འདི་རེད། ད་དེ་རིང་ག་ཅིག་ཨན་བོག་སིང་དེ་ཛ་ར་ག་ཅིག་ཨན་བོག་སིང་བྱས། ཨ་ནི་འདི་གཅིག་ཉོས། ཨ་ནི་ད་ག་རང་རེད། ཨ་ནི་ཆུ་ཊི་རྫོགས་སོང་། ཨ་ནི་སང་ཉིན་ནས་ལས་ཀ་འགྲོ་དགོས་རེད་ར། ཨ་ནི་འོ་འདི་བྱས་ནས་ཚང་མ་ལོ་ལ་ད་བཀྲ་ཤིས་བདེ་ལེགས། ཨ་ནི་བི་ཌི་ཡོ་བླུག་རྒྱུ་ཚང་མ་ལ་དཔེ་ཡག་པོ་ལྟ་ཤག་ཨ་ནི་སབ་སི་ཀ་རའི་བར་བས་ནི་འཕར་ཤག་ཨ་ནི་བི་ཌི་ཡོ་ལ་བས་ནི་བིའུ་དང་དེ་ནས་ལའིཀ་དེ་ཚོ་དཔེ་ཡག་པོ་རག་གི་འདུག་ཨ་ནི་ཚང་མ་ལ་ཐུགས་རྗེ་གནང་ལབ་ཡིན་ར། ཨ་ནི་ད་དུང་འདི་བས་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ང་རང་དུས་ཚོད་ག་དུས་རག་ན་ངས་བི་ཌི་ཡོ་བཟོ་ཡ་བྱེད་ཡིན་ར། ཨ་ནི་འོ་འདི་རེད། ཨ་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་བའི་བའི།